ད་ལོའི་སྤྱི་ཚེས་ཀྱི་སྤྱི་ཟླ་དྲུག་པ་ང་རང་ཚོ་ནམ་རྒྱུན་གྱི་ཁ་སྐད་བཤད་སོང་ན་ཉམས་འཚུབ་ཏུ་ཡོད། ཚེས་ཤར་གྱི་སྐབས་ལ་ཡང་ཡུཀ་རེན་གྱིས་ཨུ་རུ་སུའི་མཁའ་དམག་གི་ལྟེ་གནས་ལ་ཡང་འཇབ་རྒོལ་བྱས། ད་གའི་རྗེས་ལ་ཨུ་རུ་སུས་དྲག་ཤུགས་སློག་དྲུག་པའི་ཚེས་པ་6་ལ་སླེབས་དུས་ཙམ་པ་ཨ་རིས་ཅ་ལི་ཧྥུ་ཉ་ས་ཁུལ་ནང་ལོགས་ལོ་ཧྲན་ཅི་གྲོང་ཁྱེར་དེ་ཡང་གནས་སྤོས་ཀྱི་དོན་དག་ཟིང་འཁྲུག་ཤུགས་ཆེན་པོ་ལངས། ཚེས་པ་12་ལ་སླེབས་དུས་ཙམ་པ་རྒྱ་གར་མཁའ་འགྲུལ་ཀུང་སིའི་གནམ་གྲུ་གཅིག་གནས་ཚུལ་ལྷག་རྗེས་མི་279་སྲོག་ཤོར། ཚེས་པ་13་ལ་སླེབས་དུས་ཙམ་པ་དབུས་ཤར་ས་ཁུལ་ལ་དབྱི་སི་རལ་རྒྱལ་ཁབ་ནས་ཨི་རན་རྒྱལ་ཁབ་ལ་ཁ་རྡུང་ཤུགས་ཆེན་པོ་བྱས། ད་གའི་རྗེས་ལ་ཨི་རན་གྱི་རྒྱལ་ཁབ་ནས་དགྲ་ཤ་སློག་ཡག་གི་དམག་དོན་བྱ་འགུལ་མང་པོ་ཅིག་སྤེལ། ཁ་སྤྲོད་ཀྱིས་ཨ་རིའི་རྒྱལ་ཁབ་ནས་དབྱི་སི་རལ་ལ་རོགས་པ་བྱས་རྗེས་མཉམ་དུ་ཨི་རན་ལ་ཁ་གཏད་བཅག་ཡ། ལྷན་རྒྱས་རྣམས་ཁམས་བཟང་། ང་འགྲོ་དོན་རྒྱ་མཚོ་ཡིན་ལ། ད་རིང་ང་ཚོ་མཉམ་དུ་ཉེ་ཆར་དབུས་ཤར་ས་ཁུལ་གྱི་དམག་དོན་སྐོར་ཅིག་མཉམ་སྤྱོད་ཕུལ་གྱི་ཡིན་ལ། ད་རེས་དབྱི་སི་རལ་གྱིས་ཨི་རན་ལ་ཁ་རྡུང་མ་བྱས་གོང་ལ་ཡང་ཨི་རན་དང་ཨ་རིའི་བར་དུ་ལ་ད་ལྟ་ཨི་རན་གྱི་ཉིང་རྡུལ་གནས་ཚུལ་ཐོག་བགྲོ་གླེང་བྱེད་པའི་བར་དུ་ལ་རེད་པ། ཨི་རན་རྒྱལ་ཁབ་འཛམ་གླིང་འདིའི་སྒང་ལ་ཡང་ཨ་རི་ལ་ངོ་རྒོལ་ཤུགས་ཆེན་བྱེད་མཁན་གྱི་རྒྱལ་ཁབ་ཅིག་རེད། དེ་འདྲས་ཀྱི་འོག་ལ་ཨི་རན་ལ་ཉིང་རྡུལ་མཚོན་ཆ་ཡོད་སོང་ན། ཨ་རིའི་རྒྱལ་ཁབ་སྔོན་མ་ནས་དབུས་ཤར་ས་ཁུལ་ལ་དཀའ་ལས་རྒྱབ་རྒྱུ་གི་རྨང་གཞི་ཡིན་ན་རེད། ད་ལྟ་སོ་སོ་ཐོབ་བསྡད་རྒྱུ་གི་གོ་གནས་དེ་རིམ་པ་བཞིན་ཉམས་འགྲོ་གི་ཡོད། དེ་འདྲས་ཀྱི་འོག་ལ་ཡང་ཨ་རིའི་ངོས་ནས་བཤད་དུས་ཙམ་པ་ཨི་རན་ལ་ཡང་ཉིང་རྡུལ་གྱི་མཚོན་ཆ་འདི་རྩ་བ་ཉིད་ནས་ཡོད་ཆོག་གི་མ་རེད། དེ་བས་ཀྱང་ཕ་ཆུང་གི་དབྱི་སི་རལ་སྔོན་མ་ཨ་རིས་དབུས་ཤར་ས་ཁུལ་ལ་ཚོད་འཛིན་བྱེད་ཡ་ཆེད་དུ་མཚན་འགྱོག་གི་སོ་སོའི་མནའ་གྲོགས་ཀྱི་རྒྱལ་ཁབ་ཅིག་རེད། མང་ཡོད་ཟེར། དེ་འདྲས་ཀྱི་འོག་ལ་ཡང་དབྱི་སི་རལ་གྱི་དུས་ཚོད་རྒྱུན་རིང་པོ་ཅིག་གི་ནང་ལོགས་ཕ་ཆུང་གི་པ་ལི་སི་ཐན་རྒྱལ་ཁབ་ནང་ལོགས་ཀྱི་ཧ་མ་སི་གི་ཚོགས་པ་ཡིན་ན་རེད། ཡང་མིན་ན་ཡེ་མན་གྱི་ཧུ་སའི་དྲག་ཆས་དམག་དཔུང་ལི་པ་ནན་གྱི་ཀྲན་ཀྲུའུ་དང་ཚོགས་པ་འདི་གས་དང་འཐབ་འཛིང་རྒྱུན་རིང་པོ་བྱས་པ་རེད། ཚོགས་པ་འདི་གའི་རྒྱབ་ལོགས་གཙོ་བོ་གི་རོགས་སྐྱོར་བྱེད་མཁན་དེ་ཨི་རན་རྒྱལ་ཁབ་རེད། འདུག་སེ་ཡོང་དུས་ཙམ་པ་ཨི་རན་དང་དབྱི་སི་རལ་རྒྱལ་ཁབ་བར་གྱི་གདོང་གཏུག་དེ་ལས་རིམ་པ་བཞིན་ཤུགས་ཆེར་ཆེར་འགྲོ་གི་ཡོད། བྱས་ཙང་གནས་སྐབས་དེ་འདྲས་ཀྱི་འོག་ལ་ཡང་གལ་སྲིད་ཨི་རན་རྒྱལ་ཁབ་ལ་ཡང་ཉིང་རྡུལ་མཚོན་ཆ་ཡོད་སོང་ན། དབྱི་སི་རལ་རྒྱལ་ཁབ་སོ་སོ་ལས་དབུས་ཤར་ས་ཁུལ་ནང་ལོགས་ཚུད་བསྡད་ཡོད་རེད། དེ་ཡིན་དུས་དབྱི་སི་རལ་རྒྱལ་ཁབ་ཀྱི་རྒྱལ་སའི་བདེ་འཇགས་སྒང་ལ་ཡང་ཉེན་ཁ་ཤུགས་ཆེན་སྤྲད་ཐུབ་ཀྱི་ཡོད་པ། བྱས་ཙང་ཨ་རིའི་དང་ཐོག་གི་འཆར་གཞི་བྱས་སོང་ན་དྲུག་པའི་ཚེས་པ་15འི་ཉིན་མོ་དེ་ཨི་རན་དང་འགོ་ནས་ཉིང་རྡུལ་གྱི་གནས་ཚུལ་སྒང་ལ་ཡང་བགྲོ་གླེང་བྱས་ཡ་རེད་ཤག་ཡིན་ན་ལས་དྲུག་པའི་ཚེས་པ་13་གྱི་ཐོ་རངས་ཆུ་ཚོད་3་པའི་སྐབས་ལ་ཡང་དབྱི་སི་རལ་གྱི་ཐོག་ནས་སྔོན་ལ་ཡང་དམག་སྤྱོད་ཀྱི་བྱ་འགུལ་སྤེལ་རྗེས་ཨི་རན་རྒྱལ་ཁབ་ལ་ཡང་གཞི་ཁྱོན་ཆེན་པོས་ཁ་རྡུང་དེ་བྱས་ཤག་ཚེས་པ་13་གྱི་ཉིན་མོ་དེ་དབྱི་སི་རལ་མཁའ་དམག་ནས་ཁྱོན་བསྡོམས་བྱས་དམག་སྤྱོད་ཀྱི་གནམ་གྲུ་འཕུར་ཐེངས་200་ལྷག་ཙམ་བྱས། གསར་འགྱུར་གཞི་བཞག་བལྟས་སོང་ན་དེའི་ནང་ལོགས་གཙོ་བོ་གི་གནམ་གྲུ་གཅིག་དེ་རིམ་པ་ལྔ་པའི་དམག་སྤྱོད་ཀྱི་གནམ་གྲུ་F-35། རིམ་པ་བཞི་པའི་དམག་སྤྱོད་གནམ་གྲུ་F-15། གནམ་གྲུ་དེ་གས་ཐད་ཀར་ཤུ་ལི་ཡ་གི་གནམ་སྒང་ནས་སྣུམ་བླུགས་པའི་རྗེས་ལ་ཡང་སྤྱི་ལེ་2000་ལྷག་ཙམ་འཕུར་སྐྱོད་བྱས། ཨི་རན་རྒྱལ་ནང་གི་ཉིང་རྡུལ་གྱི་ཡོ་བྱད་ཉིང་རྡུལ་གྱི་བཟོ་གྲྭ་མང་པོ་ཅིག་ལ་གཏོར་སྐྱོན་བཏང་ཤག་དེ་བས་ཀྱང་ད་རེས་ཀྱི་ཁ་རྡུང་འདིའི་འོག་ལ་ཨི་རན་རྒྱལ་ཁབ་ཀྱི་གྱོང་གུན་ཤུགས་ཆེ་ཤོས་གཅིག་དེ་ཨི་རན་གྱི་ཉིང་རྡུལ་མངའ་ཁོངས་ནང་ལོགས་ཀྱི་ཚན་རིག་མཁས་ཅན་བཅུ་གྲངས་མང་པོ་སྲོག་ཤོར་ཤག་དེའི་ནང་ལོགས་ནས་ཁག་ཅིག་ད་རེས་ཀྱི་ཁ་རྡུང་འདིའི་འོག་ལ་སྲོག་ཤོར། ཁག་ཅིག་དབྱི་སི་རལ་གྱི་གསང་མྱུལ་གྱིས་ལྐོག་གསོད་བྱས་འདུག་དེ་བས་ཀྱང་སྐད་གྲགས་ཚ་གི་མི་སྣ་ཨི་རན་གྱི་གསར་བརྗེའི་ཉེན་སྲུང་རུ་ཁག་གི་དམག་དཔོན་མིང་ལ་ཡང་ཧུ་ས་ཡིན་ས་ལ་མི། ཕ་ཆུང་གི་ཨི་རན་དྲག་ཆས་དམག་དཔུང་གི་དམག་དཔོན་མུ་ཧ་མུ་ད་པ་ག་ལི་ཁོ་གཉིས་མ་ཚད་པའི་བསྡོམས་བྱས་དམག་དཔོན་བཅུ་གྲངས་མང་པོ་ད་རེས་ཀྱི་ཁ་རྡུང་འོག་ལ་སྲོག་ཤོར་ཤག་ཨི་རན་གྱི་གསར་འགྱུར་ནང་ལོགས་བཤད་སྟངས་བལྟས་སོང་ན་ད་རེས་དབྱི་སི་རལ་གྱི་ཁ་རྡུང་འདིའི་འོག་ལ་བསྡོམས་བྱས་ཨི་རན་རྒྱལ་ནང་གི་མང་ཚོགས་སྲོག་ཤོར་མཁན་མི་40་30་ཙམ་ཞིག་འདུག་སྐྱོན་ཚ་ཕོག་མཁན་3500་ལྷག་ཙམ་སླེབས་ཀྱི། ཨི་རན་རྒྱལ་ཁབ་ད་རེས་ཁ་རྡུང་ཕོག་པའི་ཉི་མ་དང་པོ་དེ་ནས་འགོ་བཙུགས་རྗེས་དབྱི་སི་རལ་ལ་དགྲ་ཤ་སློག་ཡ་བྱ་འགུལ་དེ་ལ་འགོ་བཙུགས་སོང་བ། ཚེས་པ་13་ནས་ཚེས་པ་24། ཉི་མ་12་ཀྱི་ནང་ལོགས་ཨི་རན་གྱིས་དབྱི་སི་རལ་ལ་བསྡོམས་བྱས་འཕུར་མདེལ་380་ཙམ་ཤོར་ཤག་ད་ད་རེས་ཀྱི་དམག་འཁྲུག་འདིའི་ནང་ལོགས་ཨི་རན་གྱིས་སོ་སོའི་སྔོན་ཐོན་ཚགས་གྲས་ཁག་གི་འཕུར་མདེལ་མང་པོ་ཅིག་བེད་སྤྱོད་བྱས་འདུག་བ། དཔེར་ན་ཧྥ་ཐ་ཧི་ཀའོ་ཁྲའོ་དབྱིངས་སུ་བཏང་ནས་ཆུ་ཚོད་1་གི་ནང་ལོགས་འཕུར་མདེལ་གྱི་མགྱོགས་ཚད་སྤྱི་ལེ་6000་ལྷག་ཙམ་འགྲོ་ཡ་ཡོད་རྒྱུ། ཡང་མིན་ན་དཔེ་གསར་ཚགས་གྲས་ཁག་ང་ཚོ་ཇི་ཧྲུའུ་ཏན་ཟེར་བ་རྒྱ་སྐད་རྒྱབ་སོང་ན་འཕུར་མདེལ་གྱི་སྒོ་འབར་རྫས་རང་འབར་ག་ཕྱེད་ཀ་ལྷག་མ་དེ་1་ནས་10་ཙམ་ཞིག་འགྱུར་ཡ་ཡོད་རྒྱུ་དེ་འདྲ་བྱས། ད་རེས་གཙོ་བོ་རྒོལ་རྡུང་བྱེད་སའི་དམིགས་ཡུལ་གཅིག་དེ་དབྱི་སི་རལ་རྒྱལ་ནང་གི་དམག་དོན་ལྟེ་གནས་བྱས། རྒྱལ་སྲུང་གི་དམག་དཔུང་བྱས། གྲུ་ཁ་བྱས། གཙོ་བོ་གི་གྲོང་ཁྱེར་ཐ་ལ་ཝི་ཧྥུ་ལ་མ་ཐ་གན་ཟེར་མཁན་གྲོང་ཁྱེར་ཕན་ཚུན་ནང་ལོགས་ཐོག་བརྩེགས་ཆེན་མོ་དེ་འདྲ་100་ལྷག་ཙམ་ཞིག་གཏོར་སྐྱོན་བཏང་འདུག་ཅིང་། དབྱི་སི་རལ་རྒྱལ་ནང་ལ་ཁྱོན་བསྡོམས་བྱས་མི་60་ལྷག་ཙམ་སྲོག་ཤོར། མི་3000་ལྷག་ཙམ་སྐྱོན་ཚ་ཕོག་རེད་ཤག་ཡིན་ན་ལས་ཨི་རན་སོ་སོ་བྱུང་རྒྱུ་གི་གྱོང་གུན་དང་བསྡུར་སོང་ན་ད་རེས་ཀྱི་དགྲ་ཤ་སློག་ཡ་ཚད་གཞི་དེ་ཤུགས་ཆེན་པོ་གང་མ་རེད་བ། དེ་བས་ཀྱང་དྲུག་པའི་ཚེས་པ་13་གྱི་ཉི་མ་དེ་དབྱི་སི་རལ་རྒྱལ་ཁབ་ནས་ཐོབ་རྒྱག་དགོས་ཀྱང་ཨི་རན་ལ་ཁ་རྡུང་དེ་སྔོན་ལ་འགོ་བཙུགས་པ་རེད། ཕ་ཆུང་གིས་ཨ་རིའི་རྗེས་ལ་ཡང་འགྲེལ་བཤད་བརྒྱབ་རྗེས་ད་རེས་དབྱི་སི་རལ་གྱིས་རྒོལ་རྡུང་བྱེད་ཡ་འདི་ང་ཚོ་ཨ་རི་དང་འབྲེལ་བ་མེད། ཁོ་རང་ཚོ་སོ་སོས་བྱེད་མགྱོགས་ཀྱི་བྱ་འགུལ་ཅིག་རེད། དེ་བས་ཀྱང་དབྱི་སི་རལ་ལ་ཡང་ཨ་རིས་འཕྲིན་ཕྲན་དང་གསང་འཕྲིན་དེ་འདྲ་ག་གེ་ཅིག་སྤྲད་མེད་ལབ་ཤག་དྲུག་པའི་ཚེས་པ་21་ཉི་མ་དེ་ཨ་རིའི་དམག་དཔུང་ནས་ཆུ་འོག་དམག་གྲུ་དང་འབར་མདེལ་ཡང་གནམ་གྲུ་བཏང་རྗེས་ཨི་རན་རྒྱལ་ནང་གི་ཉིང་རྡུལ་ལྟེ་གནས་གསུམ་ལ་ཡང་རྒོལ་རྡུང་བྱེད་གར་ཕྱིན་ཤག་སྔོན་ལ་ཡང་ཆུ་འོག་དམག་གྲུས་འཕུར་མདེལ་20་ཙམ་ཞིག་གློད་རྗེས་ད་ལྟ་གཙོ་བོ་གི་ཉིང་རྡུལ་ལྟེ་གནས་གཅིག་མིང་ལ་ཡང་དབྱི་སི་ཧྥ་ཧན་ཟེར་ས་ཁུལ་དེ་ཡོད་མགྱོགས་དེ་ཡང་རྒོལ་རྡུང་བྱས། དེ་ནས་ཡང་འབར་མདེལ་ཡང་གནམ་གྲུ་BR་གནམ་གྲུ་དེ་འདྲ་བདུན་ཡོང་རྗེས་མཐའ་དམག་གི་ཉིང་རྡུལ་ལྟེ་གནས་གཉིས། གཅིག་གི་མིང་ལ་ཡང་ང་ཚོ་ནཱ་ཐན་ཛི། གཅིག་གི་མིང་ལ་ཡང་ཧྥ་ཨར་ཏའོ། ས་ཁུལ་དེ་གཉིས་ལ་ཡོད་མགྱོགས་ཉིང་རྡུལ་ལྟེ་གནས་གཉིས་ལ་ཡང་ང་ཚོ་ཙོན་ཏི་ཏའོ་དང་སའི་འོག་ལ་འཛུལ་ཐུབ་མཁན་གྱི་འཕུར་མདེལ་དེ་འདྲ་གློད་རྗེས་གཏོར་སྐྱོན་བཏང་འདུག་བ། དེ་ནས་ཨི་རན་གྱིས་ཨ་རི་ལ་དགྲ་ཤ་སློག་ཡ་ཆེད་དུ་ཐད་ཀར་ཁ་ཐར་ཟེར་མཁན་རྒྱལ་ཁབ་འདི་ནང་ལོགས་ཡོད་མགྱོགས་ཨ་རིའི་དམག་དོན་གྱི་ལྟེ་གནས་ཅིག་ལ་ཡང་འཕུར་མདེལ་གློད་ཤག་ད་གའི་རྗེས་ལ་ཡང་ཚེས་24་ཉིན་མོ་དེའི་ནང་ལོགས་ལ་ཡང་ཨི་རན་དང་དབྱི་སི་རལ་རྒྱལ་ཁབ་གཉིས་ཆ་ལོག་དམག་མཚམས་བཞག་ཡག་གི་གྲོས་མཐུན་དེ་ལས་བྱུང་ཤག་ ཕྱོགས་བསྡོམས་བཟོས་སོང་ན། གང་ལྟར་དབྱི་རན་རྒྱལ་ཁབ་ཀྱི་ཉིང་རྡུལ་མཚོན་ཆའི་སྒང་ཡིན་ན་རེད། ཉིང་རྡུལ་སྒང་ལ་ཞིབ་འཇུག་བྱས་པའི་གཞུག་གུ་ཕ་ཆུང་གི་དབྱི་སི་རན་དང་ཨ་རི་རྒྱལ་ཁབ་གཉིས་ཡག་པོ་ཁུ་ཐུག་གོ་མ་རེད། བྱས་ཙང་ཁོ་གཉིས་ད་རེས་ཀྱི་བྱ་འགུལ་འདིའི་ནང་ལོགས་གཙོ་བོ་དབྱི་རན་རྒྱལ་ནང་གི་ཉིང་རྡུལ་ནང་དངོས་ཡིན་ན་རེད། ཉིང་རྡུལ་གྱི་བཟོ་གྲྭ་ཡོ་བྱད་འདི་གའི་ཆ་ཚང་ལོག་གཏོར་བཤིག་དང་། དེ་ནས་དབྱི་རན་རྒྱལ་ནང་གི་ཉིང་རྡུལ་མངའ་ཁོངས་ནང་ལོགས་ཀྱི་ཚན་རིག་མཁས་ཅན་ཆ་ཚང་ལྐོག་གསོད་བྱས། དབྱི་རན་རྒྱལ་ཁབ་ལ་ཉིང་རྡུལ་ནུས་ཤུགས་དེ་མེད་པ་བཟོས། དེ་ཁོ་གཉིས་ཀྱི་གཙོ་བོ་དམིགས་ཡུལ་རེད། ཡིན་ན་ལས་ཚེས་24ཉིན་མོ་དེ་དབྱི་རན་གྱིས་ཤེས་དུས་ཙམ་པ་ཁོ་ཚོ་མུ་མཐུད་ནས་ཉིང་རྡུལ་གྱི་མངའ་ཁོངས་ནང་ལོགས་ཞིབ་འཇུག་བྱེད་ཀྱི་ཡིན་ཟེར་བྲིས་ཤག།